རྣམ་གཡེང་སྣོད་ཀྱི་སྐྱོན་གསུམ་སྤོང་ན་ནི། ཞེས་གསུངས་པ་ལྟར་ཆོས་ཉན་པའི་འགལ་རྐྱེན་སྣོད་ཀྱི་སྐྱོན་གསུམ་སྤངས་པ་དང་། དེ་ནི་འདུ་ཤེས་དྲུག་བསྟེན་པ་ལ་སོགས་པ་ཆོས་ཉན་པའི་ཀུན་སློང་ཀུན་སྤྱོད་རྣམས། འོ་བྱང་ཆུབ་ལམ་གྱི་རིམ་པ་ནས་འབྱུང་བ་ལྟར་ལེགས་པར་གསལ་བཏབ་ནས་གསན་པར་ཞུ། གང་གསན་པར་བྱ་བའི་ཆོས་ནི། འོ་དེ་ནི། གང་གསན་པར་བྱ་བའི་ཆོས་ནི། དཔལ་འཁོར་ལོ་སྡོམ་པའི་རྩ་ཤེས་ཀྱི་རྒྱུད་ནས། འོ་དེ་ནི། བསྟན་ཅིང་། དེ་ནས་དཔལ་འཁོར་ལོ་སྡོམ་པའི་རྩ་ཤེས་ཀྱི་རྒྱུད་ནས་བསྟན་ཅིང་། དེ་ནས་པཎ་ཆེན་ནཱ་རོ་པས་དེ་ནས་དཔལ་འཁོར་ལོ་སྡོམ་པའི་རྩ་ཤེས་རྒྱུད་ཀྱི་མན་ངག་ནས་རྒྱུད་དོན་དམ་པར་བཤད། རྡོ་རྗེ་བཙུན་མོའི་མན་ངག་ལ་བརྟེན་ནས་རྒྱུད་དོན་དམ་པར་བཤད་པའི། འོ་དེ་ནི། ལེགས་པར་བཀྲལ་བའི་མན་ངག་དེ་ནས་པཎ་ཆེན་ནཱ་རོ་པ་ནས་རིམ་པར་བརྒྱུད་དེ། པཎ་ཆེན་ནཱ་རོ་པ་ནས་དེ་ནི་ཕ་ཡུལ་གྱི་རང་ཉིད་ལ་ཕ་ཡུལ་གྱི་སློབ་མ་དང་གཉིས་ཀྱིས་ཕྱོགས་གཉིས་དང་། རྟོགས་པ་རང་དང་མཉམ་པ་12་ལ་སོགས་པ་ཡོད་པ། དེ་ཚོ་ལ་ཡང་མིང་ཙམ་ཡང་མ་གསུངས་པར། རྒྱལ་པོ་བུ་སྟོན་པ་སྐུ་མཆེད་ཁོ་ནར་གནས་པའི་དམ་པ་བཟང་པོ། དེ་ནས་རིམ་པར་བརྒྱུད་དེ་ནི། རྒྱལ་པོ་བུ་སྟོན་པ་སྐུ་མཆེད་ནས་རིམ་པར་བརྒྱུད་དེ། འོ་དེ་ནས་འཇམ་མགོན་ས་སྐྱ་པ་ཆེན་པོ། དེ་ནས་ཡབ་སྲས་པ་ལས་དམ་པའི་བཀའ་རུ་གྱུར། འཇམ་མགོན་ས་སྐྱ་པ་ཆེན་པོ་ཡབ་སྲས་ནས་ནི་པ། ཡབ་སྲས་པ་གསང་སྔགས་རྒྱུད་སྡེ་བཞི་དང་འབྲེལ་བའི་གདམས་པ་རྒྱ་མཚོ་ལྟ་བུ། གསང་སྔགས་རྒྱུད་སྡེ་བཞི་དང་འབྲེལ་བའི་གདམས་པ་རྒྱ་མཚོ་ལྟ་བུ། གསང་སྔགས་གསར་མའི་བསྟན་པའི་བདག་པོ་འདྲ་བོ་ཞུ་བ་དེ་འདྲ་རྒྱུད་སྡེ་ལྟ་བུ་ཡོད་པའི་ནང་ནས་ཤིན་ཏུ་པའི་ཐུགས་རྩིས་སུ་མཛད་པ་རྩ་ཆེན་པོ་འདྲ་བའི་རྩིས་ཆེན་པོ་མཛད་པ་དེ་ནི། གསེར་ཆོས་དམ་པའི་ཉིང་ཁུ་མཛད་པའི་ས་སྐྱ་གསེར་ཆོས་མཆོག་གསུམ་ཟེར། གསེར་ཆོས་མཆོག་གསུམ་ནི། གསེར་ཆོས་མཆོག་གསུམ་ཞེས་ནི་མཆོག་གི་དངོས་གྲུབ་གཙོ་བོར་བཏོན་ནས་ཐུན་མོང་གི་དངོས་གྲུབ་ཞོར་ལ་སྒྲུབ་པ་མཁའ་སྤྱོད་སྐོར་གསུམ། དེ་ནས་ཐུན་མོང་གི་དངོས་གྲུབ་གཙོ་བོར་བཏོན་ནས་མཆོག་གི་དངོས་གྲུབ་ཞོར་ལ་སྒྲུབ་པ་དམར་པོ་སྐོར་གསུམ། དེའི་ཡན་ལག་ལྟ་བུ་དམར་ཆུང་སྐོར་གསུམ་ཟེར་འདི་བཅས་ས་སྐྱ་གསེར་ཆོས་མཆོག་གསུམ་ཡོད་རེད། དེའི་ནང་གི་ཡ་ད་རྩ་བ་ལྟ་བུ་མཛད་པ་དེ་ནི་མཁའ་སྤྱོད་སྐོར་གསུམ། དེ་མཁའ་སྤྱོད་སྐོར་གསུམ་ནང་གི་ཡ་ད་ཨ་མ་འདྲ་བ་དེ་མཛད་ཡ་དེ་རྗེ་བཙུན་རྡོ་རྗེ་རྣལ་འབྱོར་མ་ནཱ་རོ་མཁའ་སྤྱོད་མ་འདི་ཉིད་མཛད་ནས། དེ་ནས་འཇམ་མགོན་ས་སྐྱ་པ་ཡབ་སྲས་པའི་ས་སྐྱ་ལྕགས་རི་མི་འདྲ་ལྕགས་རི་མི་འདྲ་ཞབས་ཞུ་དུ་མཛད། དེ་ནས་རིམ་པར་བརྒྱུད་དེ་ནི་ཡང་པ། རིམ་པར་བརྒྱུད་དེ་ནི་པ། དེ་ནས་གང་ཟེར་ཉན་པའི་ནང་དུ། དཔལ་མཉམ་མེད་རི་བོ་དགེ་ལྡན་པའི་ཕྱོགས་སུ་ཡིན་དེ་ནས་རིམ་པར་བརྒྱུད་དེ་འཇམ་མགོན་ཆོས་ཀྱི་རྒྱལ་པོ་ཙོང་ཁ་པ་ཆེན་པོའི་ཐུགས་ལ་བབས་པས། དངོས་སུ་གསུང་གནང་ཡོད་མ་རེད། ཐུགས་ལ་བབས་པས་བེད་སྤྱོད་ཐུན་མོང་མ་ཡིན་པ། ཐུགས་ལ་བབས་པས་བེད་སྤྱོད་ཐུན་མོང་མ་ཡིན་པ། འོ་དེ་ནས་གྲུབ་མཆོག་འཇམ་དཔལ་རྒྱ་མཚོ་མཆོག་དེ་རིང་ཁྱབ་བདག་རྒྱལ་བའི་རྡོ་རྗེ་ནས་དེ་ནས་ས་ཀུན་བློ་བཟང་བསྟན་པའི་རྒྱལ་མཚན་དང་། དེ་ནས་ས་ཀུན་བློ་བཟང་བསྟན་པའི་རྒྱལ་མཚན་དང་སྐྱབས་མགོན་རོལ་པའི་རྡོ་རྗེ་ལ་སོགས་པ་དེ་ཚོ་པའི་དགེ་ལྡན་གྱི་བསྟན་པ་འཛིན་པའི་སྐྱེས་ཆེན་དམ་པ་རིམ་པ་བཞིན་ལ་བརྒྱུད་དེ་ནས་པའི་དར་རྒྱས་སུ་མཛད་ནས། དེ་ནས་པའི་དར་རྒྱས་ཆེ་རུ་ཕྱིན་པ་དེ་ནས་དར་རྒྱས་སུ་མཛད་བྱུང་བས། དེ་ནས་ས་དགེ། དེ་ནས་པའི་ལྷ་སྒྲུབ་དམ་པ་རིམ་པར་པའི་སྙན་ནས་སྙན་དུ་བརྒྱུད་ཞལ་ནས་ཞལ་དུ་བརྒྱུད་པའི་གདམས་པ་བཟང་བོ། འདི་ནི་སྐལ་ལྡན་གྱི་སྐྱེས་བུ་ལུས་མ་ལོག་པར་མཁའ་སྤྱོད་སྒྲུབ་པའི་མྱུར་ལམ་བཟང་བོ། ཡང་དུ་སྙན་སྦྱོར་ནས་དེ་ནི་ཟབ་ཁྲིད། དེ་ནི་བསྐྱེད་རྫོགས་ཀྱི་ནི་ལམ་རིམ་པ་གཉིས་ཀྱི་ཟབ་ཁྲིད་མདོར་བསྡུས་ཙམ། ད་གང་ཞུ་རེ་རང་ལ་ཉམས་མྱོང་མེད་པའི་ཆོས་གཏམ་གྱི་ཚིག་སྐམ་གྱིས་བཤད་པ། སློབ་མ་དད་བརྩོན་མེད་པའི་སྣ་ཚོགས་དུ་བཤད་ཀྱང་། ཐུགས་རྒྱལ་འབར་བ་དོ་ར་ཆོས་བཤད་དུ་འདུག་པ། དཔོན་སློབ་གཅིག་པུ་གཅིག་པའི་སྣང་ཚུལ་སྐྱོ་བ་ཟེར་ག་སྐལ་བཟང་གསུངས་པ་ནང་བཞིན། ནི། ག་ཟེར་བ་དང་། ཉམས་ལེན་མེད་པའི་དོ་ར་ཆོས་བཤད་ཟེར་ཅིག་འགྲོ་གི་རེད། དེ་ཡིན་ནའི་ད། དེ་ནི་བླ་མ་དོ་ཁ་སང་ཞོར་འདི་བླ་མ་དོ་ཅང་གསུངས་པ། འཕྲིན་པའི་ལན་རྒྱག་ངེས་སུ་བྱས་ནས་པ། ཁྲེལ་རེ་བ་ཚུར་ཞིག་ལན་རྒྱག་ཚུལ་དུ་པ་ཞུ་བ་སྐབས་སུ་བབ་པ་འདི་ཡིན། ཅིག་ཡོད་མདོག་ཁ་པོ་བྱས་བྱས་པ་ཞུ་ཁ་ཞིག་བྱས། དེ་མིན་ནས་ཡོད་མདོག་ཁ་པོ་ཞིག་བྱས་བྱས་ཞུ་ཡག་གི་དུས་སུ་བབ་ཡོད་འདི་ཟེར། དེ་འདྲ་ཡིན་པ་དེ་རིང་སྐབས་སུ་བབ་པ་ཡིན་ན་དེ་ལ་ད། དེ་ཡང་མགོ་ནས་སྔོན་དུ་ཤེས་བྱ་ཀུན་སློང་བཅོས་པ་རྒྱས་པ་ཞུ་གི་མེད། དངོས་གཞི་དུས་འཁོར་འདུག་ད་དོན་དུ་སྟོང་མཆོད་ཅན་དུ་ད་ཞེ་དྲག་ཞུ་བ་བྱས་འགྲོ་ས་མ་རེད། ཡིན་ཙང་ད། གསར་བརྗེ་ཡོང་བ་དུ་བྱས་ན། ལམ་སྤྱིའི་རྣམ་གཞག་མདོར་བསྡུས་ནས་བསྟན་པ་དང་། སྐབས་སུ་བབ་པའི་དོན་ཅུང་ཟད་རྒྱས་པར་བཤད་པ་གཉིས་རེད། རྩ་བའི་སྐབས་སུ་གཉིས། ལམ་སྤྱིའི་རྣམ་གཞག་མདོར་བསྡུས་ནས་བསྟན་པ་ཟེར་ན་བསྟན་པ་སྤྱིའི་རྣམ་གཞག་བསྟན་པ་སྤྱིའི་རྣམ་གཞག་གོ་དེ་ཁ་སང་ཕལ་ཆེར། བདེ་མཆོག་དབང་གི་སྔོན་དུ་སྟ་གོན་སྒང་ལ་ཕལ་ཆེར་ཞུས་ཚར་རེད། ད་བསྟན་པ་སྤྱིའི་རྣམ་གཞག་རེད་ད། ད་ཉོན་མོངས་པ་ལྷོད་ལྷོད་ཡོད་པ་དང་ཉི་མ་རིང་པོ་ཡིན་པའི་སྒང་ལ། དེ་ནི་འདིར། ཐོག་མར་སྟོན་པ་ཐུགས་རྗེ་ཅན་ཐུགས་དགྱེས་ཚུལ་དུ་གསུངས། སྟོན་པ་ཐུགས་རྗེ་ཅན་ཐུགས་ངས་དེ་གསར་བཅད་ཞུས་བཞག་ན་ནི་མགོ་མེད་ན་ད་འདི་འདྲ་ཅིག་བཤད་དགོས་ཡོད་རེད་དགོངས་ཀྱི་རེད་བ། སྟོན་པ་ཐུགས་རྗེ་ཅན་ཐོག་མར་བྱང་ཆུབ་ཏུ་ཐུགས་བསྐྱེད་ཚུལ་དེ་ཡང་ཐུགས་བསྐྱེད་ཚུལ་བསྟན་པའི་མདོ་སྡེ་དང་འདུལ་བ་དང་། དེ་ནི་མདོ་སྡེ་སོ་སོ་ནས་དེ་ནི་ཡོད་པ་ང་ཚོས་འདུལ་བ་གཏོང་དགོས་ལ་ཡོད་པ། དེ་ནི་དང་པོ་ཐུགས་བསྐྱེད་ནི་འདུལ་བ་ལུང་གཞི་ལ་རྒྱལ་པོ་གསལ་གྲགས་སུ་དེ་ནི་སྦྱིན་པའི་སྐད་དུ་རྫོགས་ཆེན་དུ་སྨོན་ལམ་ཅན་སྐྱེ་བ་འདྲ་བ། ད་ནི་ཤཱཀྱ་ཐུབ་པ་ཆེན་པོའི་དོན་དུ་རྫ་མཁན་གྱི་བ་སྣང་བྱེད་དུ་གྱུར་ནས་ཐུགས་བསྐྱེད་པ་འདྲ་བ། དེ་ནས་མདོ་སྡེ་པདྨ་དཀར་པོ་ནང་ལ་ནི་སངས་རྒྱས་རིན་ཆེན་སྙིང་པོའི་དྲུང་དུ་འཁོར་ལོས་སྒྱུར་བའི་རྒྱལ་པོའི་ཞབས་སུ་འཁྲུངས་པ་དང་དེ་ནི་བར་ཐུགས་བསྐྱེད་པ་འདྲ་བ། དེ་ནས་བྲམ་ཟེ་རྒྱ་མཚོའི་དོན་དུ་སྐྱེ་བ་བཞེས་པའི་སྒང་ལ། བྲམ་ཟེ་རྒྱ་མཚོའི་དོན་དུ་སྐྱེ་བ་བཞེས་པའི་སྒང་ལ། སངས་རྒྱས་རིན་ཆེན་སྙིང་དེ་ནི་རང་གི་སངས་རྒྱས་དེ་ནི་རིན་ཆེན་སྙིང་པོའི་དྲུང་དུ། དེ་ནི་སྨོན་ལམ་ཆེན་མོ་500་དེ་ནི་ཐུགས་བསྐྱེད་པ་འདྲ་བ། དེ་ནི་གསང་བ་བསམ་གྱིས་མི་ཁྱབ་པ་འདྲ་ལ་དེ་ནི་རིན་ཆེན་སྣ་ཚོགས་པའི་རྒྱལ་པོའི་དྲུང་དུ་འཁོར་སྒྱུར་ཡོངས་སྐུ་གསུམ་གྱི་སྲས་བཞེས་པ། དོན་ཐམས་ཅད་གྲུབ་པ་ལ་མཚུངས་པ་རྣམས་སྐྱེ་ཚུལ་འདྲ་བ། མདོ་སྡེ་དང་འདུལ་བ་གསུམ་ལ་མང་དག་གསུངས་པ་རེད། མང་པོ་གསུངས་ཚུལ་དེ་འདྲ་གསུངས། ད་ག་ནང་བཞིན་བར་དུ་ཟ་ཉིན་གྲངས་མེད་གསུམ་དུ་ཚོགས་བསགས་པ་དང་། དེ་ནས་ཡང་ཉེར་ལེན་ཕྲེང་བ་སྙིང་རྗེ་བའི་དམྱལ་བའི་ཤིང་རྟ་འདྲེན་པའི་རྒྱབ་ཏུ་ལྟུང་བ་སྐྱེས་པ་འདྲ་བ་ཚུལ་དང་། དེ་ནས་བར་དུ་བསྐལ་ཆེན་གྲངས་མེད་དུ་ཚོགས་བསགས་དང་སྣང་སྲིད་མ་མའི་རིན་ཆེན་དུ་གྲངས་མེད་གསུམ་གྱི་ཐ་མ་ཞིག་གསུངས་པ་འདྲ་བ་དང་། དེ་ལ་ད་དེ་ཚོ་ཞིག་ཡག་དེ་ནས་པ། དེ་ནས་7700 དང་དེ་ནས་5000 སོགས་བསྙེན་བཀུར་བྱས་གྲངས་མེད་གསུམ་གྱི་ཚོགས་རྫོགས་པ་འདྲ། འོ་ད་དེ་འདྲ་དེ་ཚོ་མ་རྒྱས་བཤད་ཅིག་གནང་གི་རེད། དེ་ནས་ཐ་མ་དེ་ལ་ནི་དེ་བྲམ་ཟེ་ཁྱེའུ་སྤྲིན་དུ་གྱུར་པ་དེ་ནི་སངས་རྒྱས་མར་མེ་མཛད་ལ་ཨུཏྤ་ལ་སྔགས་འདི་བཟང་ལན་ལྡན་པའི་ལམ་ནས་མེ་ཏོག་འཚོང་མཁན་བཟང་ལན་ལྡན་པའི་ལམ་ནས་མེ་ཏོག་གསེར་གྱི་རིན་སྤྲད་ནས་ཉོས་ནས། སངས་རྒྱས་དེ་ནི་མར་མེ་མཛད་ལ་རལ་པ་གསེར་གྱི་མདོག་ཅན་གདན་དུ་བཏིང་མེ་ཏོག་གཏོར་ནས། ངའི་རལ་པ་འདི་སྟེང་ལ་རལ་པ་ས་ལ་བཏིང་འདིའི་སྟེང་ལ་ཞབས་མི་བཞག་ལུང་མི་བསྟན་ན་ང་ས་འདི་ཐོག་ལ་སྐམ་གྱི་ཡིན་ཟེར་གྱི་པ། སངས་རྒྱས་རིན་ཆེན་སྙིང་པོ་པའི་བསོད་སྙོམས་ལ་གྲོང་ཁྱེར་དུ་བྱོན་པའི་སྒང་ལ་རལ་པ་གདན་དུ་བཏིང་རལ་པ་གསེར་གྱི་མདོག་གདན་དུ་བཏིང་མེ་ཏོག་གཏོར་ནས། ང་བྱང་ཆུབ་ཏུ་ལུང་མི་བསྟན་ན་ང་ལུས་འདི་ས་འདི་ལ་སྐམ་གྱི་ཡིན་ཟེར་ཞུས་ནས། དེ་བྱས་པ་ན་སངས་རྒྱས་རིན་ཆེན་སྙིང་པོ་དེ་ནི་མ་འོངས་པ་དེ་ཉིད་ཤཱཀྱ་ཐུབ་པར་འགྱུར་ལུང་བསྟན་པ་འདྲ། འོ་ད། ད་ནི་སངས་རྒྱས་མར་མེ་མཛད་ཀྱི་ལུང་བསྟན་པ་འདྲ། མར་མེ་མཛད་ལ་ཨུཏྤལ་སྔགས་དང་རལ་པའི་སྟེང་དུ་མེ་ལྕེ་མཆོད་ཚུལ་དང་། ཤཱཀྱའི་རྒྱལ་པོར་འགྱུར་བ་ལུང་ནས་གྲངས་མེད་གསུམ་པ་གྲུབ་པ་ས་བཅུ་རྫོགས་ཟེར་དང་། དེ་འདྲ་རེད། དེ་འདྲ་རེད་ནས་དེ་འདྲ་བྱས་པ་འདྲ། དེ་ནས། དེ་ཡང་དེ་ནས་མངོན་པར་རྫོགས་པར་སངས་རྒྱས་ཚུལ་དེ་ལ་ཐེག་པ་ཐུན་མོང་བ་དང་། སྐབས་སུ་འདུལ་བའི་སྡེ་སྣོད་སྐོར་གསུངས་ནས་བཞིན། དེ་ནས་སངས་རྒྱས་བཅོམ་ལྡན་འདས་མཛད་པ་12དེ་སོ་སོ་སྐྱེ་བོའི་མཛད་པ་དང་སངས་རྒྱས་མཛད་པ་བཞིན་དེ་ཡང་ན་མཛད་པ་དགུ་དང་གསུམ་དུ་དབྱེ་བ་ཕྱེ་སྟེ། རེད་པ། དང་པོ་དགུ་དེ་སོ་སོ་སྐྱེ་བོའི་མཛད་པ་དང་ཐ་མ་གསུམ་པ་དེ་སངས་རྒྱས་མཛད་པ་ཡིན་ཞེས། ཐེག་ཆེན་ལུགས་ལ་དེ་ནི་ཐམས་ཅད་ལ་མཆོག་གི་སྤྲུལ་པའི་མཛད་པ་བྱས་ནས་འོག་མིན་དེ་ལ་མངོན་པར་རྫོགས་པར་སངས་རྒྱས་ཡང་དག་རྫོགས་སངས་དེ་ཙམ་གྱི་སྤྲུལ་པ་པོ་ཞིག་འདིར་སངས་རྒྱས་གསུངས་པ་འདྲ། ད་དེ་ཡང་ཐེག་པ་སྤྱིར་བཏང་ཐེག་ཆེན་ཐུན་མོང་ལུགས་དང་ཐེག་ཆེན་དེ་ནི་གསང་སྔགས་ཐེག་པ་ལུགས་ལ་ནི་ཚེ། འོག་མིན་དུ་མངོན་པར་རྫོགས་པར་སངས་འོག་མིན་གྱི་ཞིང་དུ་དེ་ནི་སྲིད་པ་དང་དེ་ནི་མངོན་པར་རྫོགས་པར་སངས་རྒྱས་ལ་ཡང་དེ་ནི་མཆོག་གི་སྤྲུལ་པ་འཛམ་བུ་གླིང་དུ་བྱོན་འདི་ནི་ཡང་ནི་རང་འཛིན་དང་ལྡན་པ་ལྟ་བ་སྐྱེ་བ་དེ་ནི་འོག་མིན་དུ་ལོངས་སྤྱོད་རྫོགས་པ་ད་འདི་ལ་རྒྱུད་སྡེ་བཞི་སོ་སོ་སོའི་ཡང་རྒྱུད་སྡེ་འོག་མ་རྣལ་འབྱོར་རྒྱུད་ལ་སོགས་དེ་ཚོས་དེ་ནི་འོག་མིན་ལ་སངས་རྒྱས་རི་རབ་ཀྱི་རྩེ་མོ་ལ་བྱོན་རྣལ་འབྱོར་རྒྱུད་གསུངས་གསུངས་བཤད་པ་འདྲ། རྣལ་འབྱོར་རྒྱུད་ནས་བཤད་པ་འདྲ། ཡང་སློབ་དཔོན་སངས་རྒྱས་གསང་བ་དང་རྒྱུད་ཟེར་ནས་དེ་འདྲ་ཡོད་པ་འདྲ། ད་གསང་སྔགས་བླ་མེད་ཀྱི་ལུགས་ལ་དེ་ནི་སངས་རྒྱས་ཐུགས་རྗེ་ཆེན་པོ་ཉིད་ཀྱི་སེམས་སེ་གོལ་གྱི་སྒྲས་བསྐུལ་ནས་དབང་གསུམ་པ་མངའ་དབང་དུ་བསྐུར་ནས་མངོན་པར་རྫོགས་པར་སངས་རྒྱས་པ་འདྲ། ད་ལྟ་སངས་རྒྱས་ཚུལ་དེ་ལ་དེ་ནི་མི་འདྲ་མང་པོ་ཞིག་ད་དེ་ཚོ་རྒྱུད་སྡེ་ནང་ལ་ཡོད་པ། དེ་ཚོ་རྒྱུད་སྡེ་ནང་ལ་ཡོད་པ། དེ་འདྲ་འདྲ་བ་ཡིན་ཙང་ད་མང་པོ་ཞིག་མགོ་མེད་ཞུས་ན་འགྲིག་གི་མེད། ས་བཅད་ད་ཆ་ཤས་མ་རྙེད་པ་ས་བཅད་དུ་ཞུས་ན་འགྲིག་གི་མེད། དེ་ནས་དེ་ལྟར་མངོན་པར་རྫོགས་པར་སངས་རྒྱས་པ། སངས་རྒྱས་པ་སྟོན་པ་སངས་རྒྱས་པ། དེ་ལྟར་སངས་རྒྱས་ནས་དེ་ནས་དུས་དེ་ཆོས་ཀྱི་འཁོར་ལོ་རིམ་པ་གསུམ་དུ་བསྐོར་ནས་དེ་ནས་སོང་ནས་དེ་བསྐོར་བ། དེ་ནས་དེ་ཡང་དེ་ནི་རྒྱུ་ལ་སྦྱོར་བ་རྒྱུ་ཡི་ཆོས་འཁོར་ལོ་རབ་ཏུ་བསྐོར་ནས་འབྲས་བུ་ཐེག་པ་ཉི་མ་ཞེས་མ་འོངས་དེ་ཉིད་ཀྱང་སོང་ནས་ཞེས་དེ་ནི་འོ་གསང་སྔགས་རྡོ་རྗེ་ཐེག་པ་དེ་ནི་ད་བདག་ཅག་གི་སྟོན་པ་དེ་རི་རབ་ཀྱི་རྩེ་མོ་དང་། འགའ་ཞིག་འགའ་ཞིག་ལ་མཆོག་གི་སྤྲུལ་པ་རྣམ་པ་པའི་དགེ་སློང་གི་རྣམ་པ་ཅིག་བདག་གི་ཐོག་ནས། རྒྱུད་སྡེ་འོག་མ་འགའ་ཞིག་དེ་འདྲ་བསྟན་པ་ཡོད། འགའ་ཤས་ནི་དེ་རི་རབ་ཀྱི་རྩེ་མོ་ལ་ཕར་ཡི་དམ་ལྷ་ཡི་དཀྱིལ་འཁོར་ལ་ཞུགས་ནས་ཚུར་འགྲོ། ད་དེ་འདྲ་དེ་འདྲ་གི་གནས་མི་ངེས་པ་མེད་པ་སྣ་ཚོགས་སུ་དེ་ནི་ཕར། གདུལ་བྱ་རང་རང་གི་ཁམས་དང་མོས་པ་དང་མཐུན་པ། ད་དེ་དུས་རིམ་དང་ཅིག་ཅར་རྣམ་པ་སྣ་ཚོགས་པ་ཆོས་དེ་ག་དེའི་ཁྱད་པར་གསང་བ་བསམ་གྱིས་མི་ཁྱབ་པའི་མཛད་པ་ཡིན་ཙང་། དེ་སྐད་ཅིག་གཅིག་ལ་ཞིང་ཁམས་མང་པོ་ལ་ཆོས་ཀྱི་འཁོར་ལོ་བསྐྱར་ནས་དེ་ནས་རབ་ཏུ་བྱང་ཆུབ་སེམས་དཔའ་ས་དང་པོ་བ་ཚོས་དེ་ནི་སྐད་ཅིག་གཅིག་ལ་ལུས་བརྒྱ་སྤྲུལ་ཐོག་ཏུ་ཏིང་ངེ་འཛིན་བརྒྱ་ལ་འཇུག་ན་བྱེད་པ་འདྲ་བ། དེ་ནི་ཆོས་ཀྱི་འཁོར་མི་འདྲ་བ་བརྒྱ་སྟོན་འདྲ་བ་ཡིན་ན་སངས་རྒྱས་དེ་བས་ཀྱང་གི་ཡོང་གི་རེད་པ། དེ་ཡིན་ཙང་གདུལ་བྱ་རང་རང་ལ་སྣང་བ་དང་བསྟུན་པའི་དེ་ཞིང་སོ་སོ་སོ་ལ་དེ་སངས་རྒྱས་ས་གནས་ས་ཡི་ལྷ་ཡུལ་དང་མི་ཡུལ་སོགས་གནས་སོ་སོ་ལ་ཆོས་ཀྱི་འཁོར་ལོ་པའི་གསང་སྔགས་རྡོ་རྗེ་ཐེག་པའི་ཆོས་ཀྱི་འཁོར་ལོ་མི་འདྲ་བ་མང་པོ་གསུངས་ཏེ། དེ་ཐམས་ཅད་ནང་ནས་ད་གཙོ་བོ་འདྲ་བ་དེ་པ་གསང་སྔགས་རྡོ་རྗེ་ཐེག་པ་ད། ད་གསང་སྔགས་རྡོ་རྗེ་ཐེག་པ་གསང་སྔགས་རྡོ་རྗེ་ཐེག་པ་དེ་ལ་ཁ་སང་ཞུས་ནས་ད་རྒྱུད་སྡེའི་དབྱེ་བ་དང་རྡོ་རྗེ་དང་ཐེག་པ་དང་དེ་ཚོ་ཁ་སང་ནས་ཞུས་ཚར་ཡོད་དེ་ནས་ད་ཞུས་པ་ནང་ནས་ཕ་རྒྱུད་མ་རྒྱུད་གཉིས་ཀྱི་ནང་ནས་མ་རྒྱུད་དང་། དེ་ནས་འོ་དེ་འདྲ་བྱས་ནས། ཕ་རྒྱུད་མ་རྒྱུད་སོགས་བྱས་ཏེ་མ་རྒྱུད་བྱ་བ་16་སོགས་པ་གསུངས་བྱས། ཕ་རྒྱུད་ལ་ཆ་བཞག་ནས་དེ་ནི་ཕ་རྒྱུད་དེ་ནི་དབྱངས་དང་གསལ་བྱེད་མཐར་ཕྱིན་1066་ནས་བྱས་ནས་པའི་ཇི་སྲིད་ཡ་ལ་ལ་བ་ཀ་ཁ་དང་སྣ་ཚ་དང་ཏ་ཏ་ཏ་ན་མ་ཏ་དེ་ཏ་ཚ་བ་ཡི་གེ་གསུམ། ཐུབ་པ་ཆེན་པོ་ཆེན་པོ་ཇི་སྲིད་ཞིག་ཏུ་པ་ནས་ནི་དེ་བས་ཀྱང་ཞེས་གསུངས་འདུག་དབྱངས་དང་གསལ་བྱེད་མཐར་ཕྱིན་གྱི་པའི་རྒྱུད་སྡེ་1032་སོགས་གསུངས་པ་འདུག་འོ་དེ་འདྲ་ཡིན་པས། སྐད་ཅིག་གཅིག་ལ་ཡང་རྒྱུད་སྡེ་མི་འདྲ་བ་གསུངས་པ་འདུག་རྒྱུད་སྡེ་མི་འདྲ་བ་དུ་མ་གསུངས་བཞག་འོ་དེ་འདྲ་ཡིན་ན་དེ་འདྲ། དེ་ནི། འོ་དེ་འདྲ་དེ་འདྲ་དེ་འདྲ་མ་ཟད། ཐེག་པ་ཆེན་པོའི་མདོ་དང་སྔགས་ཀྱི་ཆོས་ཀྱི་སྒོ་མོ་དང་སྟོང་ཕྲག་མང་པོ་ཞིག་ཕར་བཀྲལ་བར་མཛད་ཅིང་དེ་འདྲ་ཡོད་དེ་འདྲ་རེད། འོ་དེ་དེ་དག་ཡང་གཅིག་ན་ཅང་མདོ་དེ་འདྲ་བ་དེ་འདྲ་ཞིག་འགྲིག་གི་མི་འདུག་ད་རྒྱུད་སྡེ་དབྱེ་བ་དུ་ཚོད་ག་ཚོད་ཞུས་ཚར་ཡིན་པ། ད་དེ་འདྲའི་ཅིག་ས་བཅད་ཙམ་ཙམ་ཟིན་འདུག་ད་སྐབས་སུ་བབ་པའི་དོན་ཇི་ལྟར་རྒྱས་པར་བཤད་པ་དེ་ལ་བ། ད་ལྷོད་ལྷོད་ཡོད་པ་ཡིན་ན། དེ་ལ་བར་སྣང་ངན་ཡིན་པ་དེ་ཡག་པོ་བྱས་ན་འགྲིག་རྒྱས་པ་བྱས། ཀླ་ཀློ་གཉིས་ཀ་བྲེལ་བ་མེད་པ་འདྲ། དུས་ཚོད་ཉི་མ་རིང་པོ་ཡོད་པ་དང་། འདི་ཡིན་པ་གང་དེ་ནི། ཨོ་ཏོ་ཙམ་རྒྱས་པར་གསུངས། ད་འདི་ནས་མ་ཞིག་གཉིས་པ་སྐབས་སུ་བབ་པའི་དོན་ཇི་ལྟར་རྒྱས་པར་བཤད་པ་དེ་ལ། སྐབས་སུ་བབ་པའི་དོན་ཇི་ལྟར་རྒྱས་པར་བཤད་པ་དེ་ལ། དེ་ནི། གདམས་པ་དེ་གང་ནས་རྩ་བའི་ས་བཅད་བཞི་རེད། གདམས་པ་དེ་གང་ནས་བྱུང་བའི་རྒྱུད་ཀྱི་ཁུངས་བཤད་པ་དང་གཅིག་ཁུངས་དེ་ལྡན་གྱི་གདམས་པའི་ ཆེ་བ་བཤད་པ་གཉིས། ཆེ་བ་དང་ཆེ་བ་གཉིས། དམ་པ་དེ་ནི་ལམ་དེ་ཉམས་སུ་བླངས་པ་ནས་ཕན་ཡོན་དེ། དེ་ནི་ཕན་ཡོན་ཉམས་སུ་བླངས་པར་བརྟེན། དེ་ནི་སྔོན་གྱི་དམ་པ་ཉིད་དངོས་གྲུབ་ཇི་ལྟར་བརྙེས་པའི་ཚུལ་དུ་གསུམ། ལམ་དངོས་ཉམས་སུ་ལེན་ཞིང་། ད་ལམ་རིམ་གྱི་ཆེ་བ་ཞིག་འདྲ་བ་ཞིག་དམ་པའི་དེ་ནི་མཛད་པ་པོའི་ཆེ་བ། ཆོས་ཀྱི་ཆེ་བ། དེ་ནི་རེད་བ། དེ་ནི་ཕྱིར་ཉེར་ཞི་ཇི་ལྟར་བྱེད་དུ་གདམས་ངག་བླ་མ་ཇི་ལྟར་བཀྲལ་རིམ་པ་ཟེར་བ་འདི་འདྲ་ཞིག་ནི། ཡང་མཛད་པ་པོའི་ཆེ་བའི་ཆོས་འདི་ལ་གདམས་པ་འདི་ཅི་གང་ནས་ཀྱང་རྒྱུད་ཀྱི་ཁུངས་བཤད། དེ་ནི་ཆོས་ཁུངས་དེ་ཉིད་དམ་པའི་ཆེ་བ་བཤད་པ་དེ་ལམ་རིམ་ཆེ་བ། ཆོས་ཀྱི་ཆེ་བ་བཤད་པ་དེའི་ཚུལ། དེ་ལྟར་དམ་པ་འདི་གང་ནས་ཀྱང་རྒྱུད་ཀྱི་ཁུངས་བཤད་པ་དེ་ལ་ད་འདི་ལ། རྒྱུད་ཀྱི་ཁུངས་དེ་ལ་སྤྱིར་དེ་ནི་འཁོར་ལོ་བདེ་མཆོག་གི་རྩ་རྒྱུད་དེ་ལ་རྩ་རྒྱུད་རྒྱས་པ་ག་ཚོད་ཞུས་ཟིན། འབུམ་ཕྲག་འབུམ་ཕྲག་གསུམ་དུ་བྱས་རྒྱུད་སྙིང་པོ་བསྡུས་པ་ཡིན་ཟེར་ནས། འོ་དེ་བྱས་འདི་འདྲ་འབུམ་ཕྲག་འབུམ་ཕྲག་གསུམ་དུ་རྒྱུད་སྙིང་པོ་བསྡུས་པ་ཡིན་ཟེར། ཨ་ལི་ང་མ་ཤེས་འདི་ལུང་དེ་མགོ་ནས་མ་ཐོན། ད་དེ་བདག་བསྐྱེད་རྩ་བའི་ཐོག་ནས་ཞུ་རྒྱུ་ཡིན་ཙང་ལུང་དེ་མ་བཏོན་བཞག་ཡིན་ཙང་། བདག་བསྐྱེད་རྩ་བའི་ལུང་དེ་གོ་ཆོད་པ་ཡིན། ཇི་ལྟར་རྡོ་རྗེ་རྣལ་འབྱོར་མ་ནཱ་རོ་མཁའ་སྤྱོད་མ་གྲུབ་མཐའ་ཡོད་དུ་མ་ཡིན་པ་དེ་བཞིན་ཡིན་པ་ཅི་ཆོག་དེ་བཞིན་བཀའ་དྲིན་ཆེ། མ་དེ་བཞིན་དེ་བཞིན་ལ་ཞེས་བྱ་བར་ཞུ་བ་སོགས། ན་མོ་སྔོན་ལ་མ་དག་པ་ནི་ལས་བདག་མེད་ཟླ་བ་ཤར་བའི་དོན་དུ་ཅི་དགར་དམ་དུ་ཡོད། དཔལ་ལྡན་དཔའ་བོ་དབང་ཕྱུག་ཡུམ་ལ་རྟག་ཏུ་མི་ཤིགས་ཐིག་ལེ་གི་དབུས། ཉོན་ཉེ་ཐོག་ནས་མི་ཤིགས་ཐིག་ལེ་གི་དབུས། སྙིང་རྗེའི་རོ་བཅུད་དབྱིངས་སྒྱུ་མའི་གར། མྱོང་བ་དགའ་མའི་གར་གྱི་ཉམས་རྟགས་ཀྱི་དབྱིངས་སུ་མི་ལས། ཐབས་མཁས་མ་བྱིན་རྡོ་རྗེ་སེམས་དཔའ་ཐོབ་ཉིད་ཀྱི་ནི་ཀུན་ནས་བྱིན། མ་ངེས་ལམ་མ་ངེས་རྣམ་འགྱུར་དུ་མ་མི་འདོད་ཅིང་། མ་ངེས་རྣམ་འགྱུར་དུ་མ་མི་འདོད་ཅིང་ཞིང་ལ་ཡོད་ཅེས་པ་ཀུན་ནས་བརྩེ་བའི་ཕྱིར་དུ་འདོད་པ་ངོ་མཚར་ཇི་ལྟར་སྙིགས་མ་ཡིན་ལ་ལྷག་པར་དུ། དོན་གཉིས་ཁྱད་པར་ལྷག་པའི་ཉེ་ལམ་མ་ཆགས་པ་ཁོ་ནའི་སྙིང་རྗེ་ཉིད་ཀྱི་རྡོ་རྗེ་དེ་བྱམས་པ་ཆེན་པོའི་སྐལ་བཟང་རྒྱན་དུ་ལོངས། དེ་ལ་འདིར་དཔལ་འཁོར་ལོ་བདེ་མཆོག་རྩ་བའི་རྒྱུད་ནས་གསལ་བ་དེ་བཞིན་འཕགས་པའི་དེ་དཔལ་ལྡན་ཀུན་གྱི་གཙུག་ནོར་བུ་ལྟ་བུ་ཇོ་བོ་ནཱ་རོ་ཏ་པ་ལ། ཇི་ལྟར་མེད་ཅིང་དངོས་སུ་ན་དག་པ་ལ་ནམ་མ་ནི་ནི་ལེགས་པར་བྱིན་བོད་ཡུལ་དུ་དཔལ་ལྡན་ས་སྐྱ་པ་མཚན་ཉིད་ཀྱི་སྲིད་ཞིའི་ཆོས་ཚོགས་ཉིད་ལ་ཁོ་ན་ཆོས་ཀྱི་སྐྱབས་པ་ཙོང་ཁ་པ་ཆེན་པོ་ཐུགས་ལ་འཁོར་བའི་རྡོ་རྗེ་ཐུན་མོང་མ་ཡིན་པ། ནཱ་རོ་མཁའ་སྤྱོད་དང་སྤྲད་པ་ཕྱི་ནང་དུ་མཉམ་སྤྱོད་མི་འདུ་ཚེ་ཐོག་ཐུན་མོང་ཉམས་སུ་ལེན་པའི་ཚུལ་ལྷག་ཐོག་ལ་འདའ་བར་དགོས་པ་ལ། ཡང་ན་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 ལྷག་ཐོག་ལ་འདའ་བར་ལྷག་ཐོག་ལ་འདའ་བར་དགོས་པ་ལ། ལྷག་ཐོག་ལ་འདའ་བར་དགོས་པ་ལ། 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 ད་འདི་དེ་བྱས་ད། དང་པོ་དེ་གང་ལ་ཞུ་རྒྱུད་ཀྱི་ཁུངས་བཤད་པ་ཞུ་བ་འདི་ད། དེ་ནས་རྒྱུད་ཀྱི་ཁུངས་ག་འདི་ཟེར་ན། འབུམ་ཕྲག་འབུམ་ཕྲག་གསུམ་དུ་བྱས་རྒྱུད་ཀྱི་སྙིང་པོ་བསྡུས་པ་ཟེར། འཁོར་ལོ་བདེ་བའི་རྩ་རྒྱུད་དེ་ལ་རྩ་རྒྱུད་རྒྱས་པ་ཤོ་ལོ་ཀ་འབུམ་ཕྲག་གསུམ། འབྲིང་པོ་འབུམ་ཕྲག་གཅིག་བསྡུས་པ་རྩ་རྒྱུད་ལེའུ་25། ཡང་དེ་ནས། བདེ་མཆོག་གི་རྩ་རྒྱུད་དུ་གསུངས། རྒྱས་འབྲིང་བསྡུས་གསུམ། བཤད་རྒྱུད་དེ་ལ། མཁའ་འགྲོ་འབྱུང་བ་ཀུན་འདི་སྡོམ་རྒྱུད་སྡོམ་འབྱུང་ཚུལ་འདྲ་ཡོད། མཁའ་འགྲོ་འབྱུང་བ་ཀུན་སྤྱོད་དང་བདེ་ཆེན་མཚན་མཆོག་བླ་མའི་རྒྱུད། མཁའ་སྤྱོད་རྒྱུད་རྣམས་བཞི་པོ་དེ་བཤད་པའི་རྒྱུད་དུ་བཤད་པ་ཡིན་ཟེར་ནས། བཤད་རྒྱུད་རྡོ་རྗེ་མཁའ་འགྲོ་དང་གཅིག་བཤད་རྒྱུད་སྡོམ་འབྱུང་དང་གཉིས། རྒྱུད་སྡོམ་འབྱུང་ཟེར་རོ། རྣལ་འབྱོར་མ་ཀུན་སྤྱོད་དང་གསུམ། དེ་ནི་རྒྱུད་མངོན་བརྗོད་བླ་མ་བཅས་བཞི་པོ་དེ་ལ་བཤད་རྒྱུད་ཞེས་བྱ། བདེ་མཆོག་དང་ཀེ་རུ་ཐུན་མོང་གི་བཤད་རྒྱུད་དེ་བཤད་རྒྱུད་སམ་བུ་ཊ་ཟེར་རེད། མཁའ་སྤྱོད་ཀྱི་རྒྱུད་ཟེར་རེད། བཤད་རྒྱུད་སམ་བུ་ཊ། སམ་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 བུ་ཊ་སམ་སམ་མཁའ་སྤྱོད་ཀྱི་རྒྱུད། ད་མཁའ་སྤྱོད་ལ་ས་སྤྱོད་ཀྱི་རྒྱུད་ཟེར་ནས་ད་སམ་བུ་ཊ་རྒྱུད་ཟེར་ད་རྒྱུད་མཁའ་སྤྱོད་རྒྱུད་ཟེར་དེ་ཟེར། ད་ཚོགས་འདུས་ཀྱི་རྒྱུད་དང་ཚོགས་འདུས་ཀྱི་རྒྱུད་དེ་ལ་ད་རྒྱུད་ལ་རྩ་རྒྱུད་དང་བཤད་རྒྱུད་དང་ཚོགས་འདུས་ཀྱི་རྒྱུད་སྦྱོར་བ། ཚོགས་འདུས་རྒྱུད་དེ་ལ་དེ་ནས་ཧེ་རུ་ཀ་མངོན་སྤྱོད་དང་རྣལ་འབྱོར་མ་ཞེས་བྱའི་རྒྱུད། ཧེ་རུ་ཀ་མངོན་སྤྱོད་རྣལ་འབྱོར་མ་ཞེས་བྱའི་རྒྱུད་དང་། མཁའ་འགྲོ་རྒྱ་མཚོ་བཤད་རྒྱུད་མཁའ་འགྲོ་རྒྱ་མཚོ་སོགས་དེ་དག་ནི་ཚོགས་འདུས་ཀྱི་རྒྱུད་རེད། ཚོགས་འདུས་རྒྱུད་རེད། དེ་ལྟར་ད་རྩ་བའི་རྒྱུད་དེ་བྱས། བདེ་མཆོག་རྒྱུད་ནི་ཟེར། དེ་ལྟར་བདེ་མཆོག་རྒྱུད་དེ་ན་ནི་ད་ར་མ་དེ་གང་གི་རྒྱུད་ཀྱི་ཁུངས་ཞེས་པ་དེ་ནི་འདི་འོ་ན་རྡོ་རྗེ་རྣལ་འབྱོར་མ་དེ་ག་ནས་བྱུང་བ་ཞེ་ན། འཁོར་ལོ་སྡོམ་པའི་རྩ་རྒྱུད་བསྡུས་པ་ལེའུ་51་པ་དེ་ད་ཡང་ང་ཚོ་བོད་དུ་འགྱུར་བ་དེ་ཡིན་ད་དངོས་སུ་དེ་ནས་བཤད་པ་ཞིག་རོགས་དེ་ན་དེ་ནི་རྩ་རྒྱུད་ལེའུ་བཞི་བདུན་པ་དང་ལེའུ་བདུན་ཉུང་ང་འདྲ་ཡོད་པའི་རྩ་རྒྱུད་ལེའུ་51་བཀའ་འགྱུར་ན་ཡོད་པ་འདི་ལེའུ་བཞི་བདུན་པ་དང་བཞི་བརྒྱད་པ་གཉིས་ལ་སྔགས་ཕན་ཡོན་དུ་བྱ་བ་བཤད། རྩ་རྒྱུད་ལེའུ་བཞི་བདུན་པའི་ནང་ལས། དེ་ནས་གཞན་ཡང་བཤད་བྱ་བ་མཁའ་འགྲོ་ཀུན་གྱི་དགའ། དེ་ནས་གཞན་ཡང་བཤད་བྱ་བ་མཁའ་འགྲོ་ཀུན་གྱི་དགའ་བ་གང་ཟེར་ན་མ་བྱན་ཟེར་ན་ཚིག་མང་པོ་བརྗོད་པའི་ཐབས་བཟང་པོ་ནས་བསྟན་པ་ཡིན། གཞན་ཡང་དེ་ནས་ལེའུ་བཞི་བརྒྱད་པ་ན་སྔགས་ཕན་ཡོན་དུ་བྱ་བ་ཞིག་ནི། འདི་ནི་བཀླགས་པས་འགྲུབ་པ་སྟེ་ལས་རྣམས་ཀུན་གྱི་དགེ་བ་ཡིན་ཟེར། འདི་ནི་བཀླགས་པས་འགྲུབ་པ་སྟེ་ལས་རྣམས་ཀུན་གྱི་དགེ་བ་ཡིན་ཟེར། དེ་ནི་རྡོ་རྗེ་རྣལ་འབྱོར་པའི་སྔགས་འདི། བསམ་བློ་སྒོམ་དང་ཏིང་ངེ་འཛིན་ཙམ་མ་བྱུང་ནས་སྔགས་བཟླས་པ་ཙམ་གྱིས་ཕན་ཡོན་བཀླགས་པས་འགྲུབ་པ་ཟེར་ཏེ། བཀླགས་པས་འགྲུབ་པ་ཞེས་ཡ་དེ་འཁོར་ལོ་བདེ་མཆོག་ཡབ་ཡུམ་གཉིས་སྔགས་དེ་ལ་མ་གཏོགས་གཅིག་རྒྱུ་མ་གཏོགས་ཞིག་གཞན་མ་ལ་བཤད་ཡོད་མ་རེད། གཞན་མ་ཐམས་ཅད་ལ་གཞན་དུ་མི་འགྲོ་སེམས་ཉིད་དེ་འདྲ་ཞིག་ཏུ་འདས་པ་དེ་ཡུལ་གཞན་ལོགས་ནས་འགྲོ་བ་ཡིན། བསྐལ་བརྒྱར་འདས་ཀྱང་འབྲལ་མི་འགྱུར་ཟེར་ནས་སེམས་གཞན་དུ་གཡེངས་ན་བསྐལ་བརྒྱར་འདས་ཀྱང་འབྲལ་མི་འགྱུར་གསུངས་འདུག་ནི། སྤྱོད་འཇུག་ན་ཡོད་པ། ད་དེ་ཡང་ཚིག་དྲན་མ་སོང་། ད་དེ་འདྲ་ཞིག་དེ་གཞན་དུ་མི་འགྲོ་སེམས་ཉིད་དེ་འདྲ་ཞིག་ཏུ་འདས་པ་དེ། ནི་ཡུལ་གཞན་ལོགས་ནས་འགྲོ་བ་ཡིན། བསྐལ་བརྒྱར་འདས་ཀྱང་འབྲལ་མི་འགྱུར་གསུངས་འདུག་དེ་འདྲ་ཡིན་དུས། སེམས་གཞན་གཡེང་བས་བསྡད་ན་ནི་ཟེར་ན་དེ་ཉིད་རིག་པའི་དོན་མེད་གསུངས་ཟེར། རེད་འགྲོ་དེ་ཅི་ལྟར་སེམས་གཞན་དུ་གཡེང་བས་བསྡད་ན་འབྲས་བུ་མི་འབྱུང་གསུངས་པ་དང་། འཁོར་ལོ་བདེ་མཆོག་ཡབ་ཡུམ་གཉིས་སྔགས་འདི་ལ་འཁོར་ལོ་བདེ་མཆོག་དང་ཡུམ་རྡོ་རྗེ་རྣལ་འབྱོར་མ་འདི་ཚོ་ལ། བསམ་བློ་ཏིང་ངེ་འཛིན་སོགས་ཡོད་མེད་ན་ཡང་སྔགས་བཟླས་པ་ཙམ་འགྲུབ་པ་ཡིན་ཙང་། སྔགས་འདི་བཀླགས་པས་འགྲུབ་པ་དེ་ལས་རྣམས་ཀུན་གྱི་དགེ་བ་ཡིན་ཟེར། བཀླགས་པ་ཙམ་གྱིས་འགྲུབ་པ་དེ་བདེ་མཆོག་ཡབ་ཡུམ་གཉིས་ཀྱི་ཁྱད་ཆོས། དེ་ནས་ཡིན་ཙང་ད་རྩ་རྒྱུད་ལེའུ་བཞི་བདུན་པ་དང་ཞེ་བརྒྱད་པ་གཉིས་ནས་རྡོ་རྗེ་རྣལ་འབྱོར་མའི་སྔགས་ཕན་ཡོན་དང་བཅས་པ་རིན་ཐང་བཤད། དེ་ཚོའི་ཞིབ་ཆ་མཁྱེན་ན་སྦས་དོན་ཀུན་གསལ་ནང་ཟུར་སྣོན་ཐོན་ཡོང་། རྗེ་རིན་པོ་ཆེས་གསུངས་པའི་རྩ་རྒྱུད་འགྲེལ་པ་སྦས་དོན་ཀུན་གསལ་ཡང་ས་ད་འདི་རེད། ད་འདི་རེད། ད་དེ་གང་ཚང་མ་དེ་གང་ཞུ་གཅིག་གཅིག་ཁུངས་བཤད་པ་དེ་འདྲ་ཞིག་འགྲིག་གི་མི་འདུག་ད་ས་ཆ་ས་ཆ་ཞུས་འདི་ཡིན། ཁུངས་དེ་དོན་གྱི་དམ་པའི་ཆོས་བཤད་པ་དེ་ལ་དམ་པའི་ཆོས་དེ་ལ་སྤྱིར་འཁོར་ལོ་བདེ་མཆོག་ལ་ཁྱད་ཆོས་གསུམ་ཡོད། བྱིན་རླབས་ནུས་པ་གཞན་ལས་ཆེ་བའི་ཁྱད་ཆོས། མྱུར་བའི་ཁྱད་ཆོས། ཟབ་པའི་ཁྱད་ཆོས་བྱས་ནས་འཁོར་ལོ་བདེ་མཆོག་ད་བདེ་མཆོག་ཡབ་ཡུམ་འཁོར་ལོ་བདེ་མཆོག་ཁྱད་ཆོས་ནི་བདེ་མཆོག་ཡབ་ཡུམ་གཉིས་ཀ་གི་ཆོ་ག། ཡབ་འཁོར་ལོ་བདེ་མཆོག་གི་ཆོ་ག་ལ་ཁྱད་ཆོས་ཚང་ཡོད་ལ། ཡུམ་རྡོ་རྗེ་རྣལ་འབྱོར་མའི་རྡོ་རྗེ་ཕག་མོའི་ཆོ་ག་དེ་ལ་ཡང་ཁྱད་ཆོས་གསུམ་པོ་ཚང་། བདེ་མཆོག་ཡབ་ཡུམ་གཉིས་ཀ་ཐུན་མོང་གི་བདེ་མཆོག་ཡབ་ཀ་དང་ཡུམ་ཀ་གཉིས་ཟེར་ག་ལ་ཡབ་འཁོར་ལོ་བདེ་མཆོག་གི་སྒྲུབ་ཐབས་དང་གཉིས་བསྐྱེད་རྫོགས་ལ་སོགས་ལས་ཚོགས་སུ་ལས་བསྐྱེད་རྫོགས་དང་བསྙེན་སྒྲུབ་ལས་གསུམ་ལས་སྦྱོར་སོགས་སུ་དང་ཡབ་ཀ་འཁོར་ལོ་བདེ་མཆོག་གོ། རྡོ་རྗེ་རྣལ་འབྱོར་མའི་བསྙེན་སྒྲུབ་ལས་གསུམ་བསྐྱེད་རྫོགས་ལ་སོགས་སུ་ལ་ཡུམ་ཀ་རྡོ་རྗེ་ཕག་མོའི་ཆོ་ག་ཟེར། དེ་གཉིས་ཀ་ལོག་ལ་ཕན་ཡོན་དེ་ཡབ་འཁོར་ལོ་བདེ་མཆོག་ལ་ཡོད་པ་ནི་ཡུམ་ཀ་རྡོ་རྗེ་རྣལ་འབྱོར་མ་ལ་ཚང་། དེ་དང་དེ་ལ་ཐུན་མོང་གི་ཁྱད་ཆོས་རེད། བྱིན་རླབས་ནུས་པ་གཞན་ལས་ཆེ་བའི་ཁྱད་ཆོས། མྱུར་བའི་ཁྱད་ཆོས། ཟབ་པའི་ཁྱད་ཆོས་གསུམ་ཡོད་རེད། བྱིན་རླབས་ནུས་པ་གཞན་ལས་ཆེ་བའི་ཁྱད་ཆོས་ག་འདྲ་ཟེར་ན། ད་འདི་ལོ་རྒྱུས་མང་པོ་ཞུས་ན་ནི་འགོར་འགྲོ་གི་རེད། དེ་ཡང་དེ་ནི་རྫོགས་ལྡན་གྱི་དུས་སུ་ད་ངས་བསྐལ་པ་ཐོག་མ་བྱས་ན་རྫོགས་ལྡན་གྱི་དུས་སུ་འཇིག་རྟེན་གྱི་ཁམས་འདིར་ལྷ་དབང་ཕྱུག་ཆེན་པོ་འཁོར་བཅས་བདག་ཏུ་བཟུང་སྟེ། ལྷ་དབང་ཕྱུག་ཆེན་པོས་བདག་ཏུ་བཟུང་སྟེ། འཇིག་རྟེན་གྱི་ཁམས་འཛམ་བུ་གླིང་འདི་ལ་ལྷ་དབང་ཕྱུག་ཆེན་པོས་བདག་ཏུ་བཟུང་། དབང་ཕྱུག་ཆེན་པོ་ཁོ་རང་བདག་ཏུ་བཟུང་སྟེ་དབང་ཕྱུག་ཆེན་པོ་ལ་ཡང་ཞི་རྒྱས་དབང་དྲག་རྣམ་འགྱུར་མི་འདྲ་བ་བཞི་ཡོད། ཡོད་པ་ནང་གི་དྲག་པོ། འཇིགས་བྱེད། དྲག་པོ་འཇིགས་བྱེད་ཆེན་པོ་དེས། དེ་ནི་དབང་དུ་བྱས་ཏེ་འཛམ་བུ་གླིང་གི་ཡུལ་24་དེ་པོ་ལ་དབང་འཛམ་བུ་གླིང་ཡུལ་ཐམས་ཅད་དབང་ཕྱུག་བདག་ཏུ་བཟུང་། བདག་ཏུ་བཟུང་དབང་ཕྱུག་དེ་དཔལ་ཧ་ཅང་གི་མཐུ་རྩལ་ཆེན་པོ་དཔལ་ལྷ་ཡི་ནང་ནས་མཐུ་རྩལ་ཆེ་ཤོས་བྱས་ནས་དཔལ། འདོད་ཁམས་ཐམས་ཅད་དབང་བསྒྱུར་དེ་རེད། དེ་བྱས་པའི་སྐབས་ལ་དབང་ཕྱུག་ལ་དེ་ནས་ཁོང་། དེ་འདྲ་རེད་པས་མགོ་བཏགས་ཞུ་མཁན་འདྲ་མང་པོ་བྱུང་། ད་གཉིས་པའི་མགོ་བཏགས་རེ་བ་ཞུ་མཁན་འདྲ་བ། དབང་ཕྱུག་གི་འཁོར་དེ་ལ་ལྷ་ཡི་གཙོ་བོ་གཉིས། དེའི་གཡོག་གཉིས། ཆུང་མ་དང་བཅས་པ་བྱུང་སྟེ་ཁྱེད་རང་གི་ཞབས་ཕྱི་བྱེད་མཁན་ཚོས་ཁས་ལེན་ཞུ་མཁན་བཅས་ལྷ་ཡི་གཙོ་བོ་གཉིས་དེའི་གཡོག་གཉིས་དེ་བཞི་བྱུང་། དེའི་རྗེས་ལ་དེ་ནས། དེ་ནས་གང་ཟེར་བ། དེ་ནས། ལྷ་ཚོ། དེ་ནས་དེ། ལྷ་ཡི་གཙོ་བོ་གཉིས་གཡོག་གཉིས་བྱས། དེའི་རྗེས་ལ་དེ་ནས་དྲི་ཟའི་གཙོ་བོ་གཉིས་དྲི་ཟའི་གཡོག་གཉིས་བྱས། དེ་བཞི་བྱུང་། དེ་རྒྱལ་པོ་དེ་ལ་ལྷ་དབང་ཕྱུག་ཆེན་པོས་དེ་ནི། ད་ནི་འཛམ་བུ་གླིང་ཡུལ་20ཐམས་ཅད་ཡུལ་དང་བདག་ཏུ་བཟུང་ཡིན་ད་དེ་ལ་བར་ང་ཚོ་འདོད་པ་ཡིན་ན་རྫོང་ཁག་རྫོང་ཁག་དང་ཞིང་ཆེན་ཞིང་ཆེན་ཟེར་བ་ནས་བྱས་ནས་འཛམ་བུ་གླིང་གནས་དེ་གནས་24ལ་བའི་དབང་ཕྱུག་གི་ཞིང་ཆེན་འདྲ་བ་24པ་རེད། དབང་ཕྱུག་དེ་འཛམ་བུ་གླིང་ཐམས་ཅད་ཀྱི་གཙོ་བོ་དཔོན་པོ་དེ། ད་དེ་ཞིང་ཆེན་རེ་བ་པ་གནས་24བྱས། དེ་ན་དེ་ནང་ནས་ལྷ་ཡི་གཙོ་བོ་གཉིས་དེའི་གཡོག་གཉིས། ལྷ་ཡི་གཙོ་བོ་གཉིས་ཆུང་མ་དང་བཅས་པ། དེའི་གཡོག་གཉིས་ཆུང་མ་དང་བཅས་པ། དྲི་ཟའི་གཙོ་བོ་གཉིས་ཆུང་མ་དང་བཅས་པ། དེའི་གཡོག་གཉིས་ཆུང་མ་དང་བཅས་པ། དེ་རྒྱལ་པོ་དེ་ལ། དེ་ལ་དབང་ཕྱུག་གི་དེ་ཐུགས་ཀྱི་སྤྲུལ་པ་ལ་བྱིན་གྱིས་བརླབས་ནས། ལྷ་དབང་ཕྱུག་གི་ཐུགས་ཀྱི་སྤྲུལ་པ་ལ་བྱིན་གྱིས་བརླབས་ནས། འཛམ་བུ་གླིང་གི་པའི་ཡང་གནས་24ནང་ནས། དེ་ནས་པུ་ལི་ར་ལ་སོགས་པའི་པུ་ལི་ར་མ་ལ་ཡ་ལ་སོགས་པའི་གནས་རྒྱལ་པོ་དེ་ལ། རྫོང་དཔོན་རེ་བསྐོས་ནས། རྫོང་དཔོན་རེ་བས་རེ་བསྐོས་ནས། དབང་ཕྱུག་གི་པའི། དེ་འདྲའི་ས་ཆ་རྒྱལ་པོ་དེ་དབང་ཕྱུག་གི་པའི་ཐུགས་ཀྱི་གནས་རྒྱལ་བྱེད། དེའི་སྟེང་དུ་རྫོང་དཔོན་རབ་ཡོད་པའི་ལྷ་དང་དྲི་ཟ་དེ་གའི་ཐམས་ཅད་ལ་དབང་ཕྱུག་གི་ཐུགས་ཀྱི་སྤྲུལ་པ་བྱས་ནས་དེ་རྒྱལ་དུ་བསྐོས། དེ་ཚོའི་མིང་ལ་ཡང་ཁྲོས་པའི་དུམ་བུ་ལ་སོགས་པ། ཁྲོས་པའི་དུམ་བུ་དང་མ་ཧཱ་ཀང་ཀ་ལ་སོགས་པ་དེ་འདྲ་དེ་འདྲ་གི་མིང་དང་ཆུང་མ་ལྕགས་སུ་མིང་དང་ང་ཚོ་བདེ་མཆོག་དཀྱིལ་འཁོར་ཡོད་པ་ནང་བཞིན་མིང་བཏགས་ཡོད། འོ་ཐུགས་བྱས་ནས་མི་ད་དེའི་རྗེས་ལ་ཡང་། གང་ཟེར་ཡིན་པས། དེ་ནས་ཡང་། ད་དོན་དག་ལྷ་དང་ཀླུ་དང་དྲི་ཟ་དང་། དེ་ནས་ལྷ་མ་ཡིན་དང་སྲིན་པོ་ལ་སོགས་དེ་འདྲ་སོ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 ་ཡང་དེ་འདྲ་མགོ་བཏགས་ཞུ་བ་མང་པོ་ཡོད། དེ་བྱུང་བ་ལ་ཡང་སྲིན་པོ་ལ་སོགས་སུ་དྲངས་ཏེ་རྒྱལ་པོ་དེ་གསུང་གི་དབང་ཕྱུག་གི་གསུང་གི་གནས་བྱས། ས་ལ་སྤྱོད་པའི་ས་ལ་སྤྱོད་པའི་གནས་ས་ལ་སྤྱོད་པའི་ཚེ་དབང་ཕྱུག་གི་གསུང་གི་གནས་བྱས་ལ་བཤད། དེ་ནས་ཀླུ་བརྒྱད་ལྷ་མ་ཡིན་བརྒྱད་བྱས་ནས། ཀླུ་བཞི་ལྷ་མ་ཡིན་བཞི་བཞི་བྱུང་། ཀླུ་བཞི་དང་ལྷ་མ་ཡིན་བཞི་བྱས། དེ་བཞི་པོ་དེ་ཀླུ་དེ་ས་འོག་ལ་སྡོད་མཁན་ཡིན་ཙང་། ས་འོག་ལ་སྤྱོད་པའི་ཚུལ་གྱིས་ལ་བྱས་དབང་ཕྱུག་གི་སྐུ་ཡི་སྤྱོད་པ་བྱས། འཛམ་བུ་གླིང་གི་གནས་དབང་ཕྱུག་སྐུ་ཡི་གནས་བརྒྱད་དེ་ལ་བས་དང་པོ་ལ་མདོར་ན། དབང་ཕྱུག་གི་ཐུགས་ཀྱི་གནས་བརྒྱད་གསུང་གི་གནས་བརྒྱད་སྐུ་ཡི་གནས་བརྒྱད། སྤྲུལ་པ་དེ་ལ་དེ་ནི་བས་ལྷ་དང་ཀླུ་དང་དྲི་ཟ་དང་སོགས་སྲིན་པོ་ལ་སོགས་དེ་ཚོའི་རིགས་ཅན་གྱི་འབྱུང་པོ་མཐུ་བོ་ཆེ་དེ་ཚོ་དབང་ཕྱུག་སྐུ་ཐུགས་གསུང་སྐུ་ཡི་སྤྲུལ་པ་ལ་བྱིན་གྱིས་བརླབས་ནས་ཚུར་རེ་རེ་ལ་ཡོད་པའི་མིང་དུ་བཏགས་ཀྱང་ང་བདེ་མཆོག་ལྷ་ནང་བཞིན་མཚན་བཏགས་ཡོད། མཚན་བཏགས་ནས་མིང་བཏགས་ཀྱང་གནས་སོ་སོར་རྫོང་དཔོན་རུ་བསྐོས་བྱས་འཛམ་བུ་གླིང་ཐམས་ཅད་དབང་ཕྱུག་ཁ་དང་བཅས་བདག་ཏུ་བཟུང་། དེ་ནས་གཞན་ཡང་དེ་ནས་མགོ་བོ་རིམ་པ་དང་གཙོ་བོ་རིམ་པ་པུ་ཀ་སི་ལ་སོགས་དེ་འདྲ་གི་མ་མོ་བརྒྱད། མ་མོ་བརྒྱད་ཡང་དེ་ མ་མོ་བརྒྱད་མཐུ་ཆེན་མ་མོ་མཐུ་ཆེན་པོ་བརྒྱད་དབང་ཕྱུག་གི་ལ་མགོ་བཏགས་ལ་ཞུ། དེ་ཚོ་དབང་ཕྱུག་གི་དེ་དུར་ཁྲོད་ཆེན་པོ་བརྒྱད་རུ་བཞག་ནས་དུར་ཁྲོད་ཆེན་པོ་བརྒྱད་རུ་བཞག་ཡང་དེ་ནི་སྒྲ་གཅན་དང་ཉེ་བའི་སྒྲ་གཅན་མུན་པ་དང་ཉེ་བའི་མུན་པ་བྱས་ན་ཡང་དབང་ཕྱུག་ལ་གཙོ་དྲག་པོ་དབང་ཕྱུག་ཆེན་པོ་ལ་ཆུང་མ་བཞི་བྱུང་། ཆུང་མ་འཁོར་རུ་བཞི་བྱས། ཆུང་མ་གཙོ་བོ་དེ་ལྷ་མོ་ཨུ་མ་དྲི་ཟ་མ་དང་ཉེ་འདྲ་ལྷ་མོ་ཨུ་མ་དེ། དེའི་འོག་མ་འདྲ་བ་དེ་ལ་སྒྲ་གཅན་དང་ཉེ་བའི་སྒྲ་གཅན་མུན་པ་དང་ཉེ་བའི་མུན་པ་ཟེར་གྱི་བཞི་བྱུང་། དེ་བཞི་པོ་དེ་དབང་ཕྱུག་གི་རི་རབ་ཀྱི་རྩེ་མོ་ལ་ཁོ་རང་གི་འཁྲིས་ལ་བཞག་བྱས། དེ་ནི་ང་རང་ཚོའི་མཛད་ཕྱོགས་ནི་སྙིང་པོ་རྣལ་འབྱོར་མ་བཞི་བྱས། མ་མོ་ཆེན་པོ་བརྒྱད་དེ་ཁྭ་གདོང་མ་ལ་སོགས་པ་སྒོ་མཚམས་མ་བརྒྱད་ཟེར། དུ་ཞིག་ན་འཛམ་བུ་གླིང་ཐམས་ཅད་བདག་ཏུ་བཟུང་། དབང་ཕྱུག་གི་དཀྱིལ་འཁོར་དེ་རི་རབ་ཀྱི་རྩེ་མོ་ལ་སྤྲུལ། རི་རབ་ཀྱི་རྩེ་མོ་ལ་སྤྲུལ། དཀྱིལ་འཁོར་གྱི་ཤར་སྒོ་དེ་ང་རང་ཚོ་འཛམ་བུ་གླིང་ལ་མར་བསྟན། ད་ཁོ་རང་གི་དབང་ལ་སྤྲུལ་ས་དེ་འཛམ་བུ་གླིང་ཡིན་ཙང་དཀྱིལ་འཁོར་གྱི་ཤར་སྒོ་དེ་རང་རེ་འཛམ་བུ་གླིང་ལ་མར་བསྟན། དྲག་པོ་འཁོར་དང་བཅས་པ་རི་རབ་ཀྱི་རྩེ་མོ་ལ་བསྟན། གནས་ནི་འཛམ་བུ་གླིང་གནས་24་ལ་རྫོང་དཔོན་དང་དེ་ག་དུ་བཀོད་ཟེར་ནི་བདག་ཏུ་བཟུང་བྱས། དེ་བྱས་པའི་སྒང་ལ་དེ་ནི། བདག་ཏུ་བཟུང་དེ་བྱས་པའི་སྒང་ལ། བདག་ཏུ་བཟུང་དེ་བྱས་པའི་སྒང་ལ་དེ་ནི། དེ་ནི། ད་དེ་ནི་དུས་ཐམས་ཅད་ཀྱི་མི་དང་མི་མ་ཡིན་འཛམ་བུ་གླིང་མི་ཐམས་ཅད་དེ་སྡིག་པ་མི་དགེ་བ་ལ་བཀོད་ནས། བྱ་བ་མི་དགེ་བ་ལ་སྦྱར་ནས་པས། ཐམས་ཅད་ངན་སོང་དུ་ཁྲིད་དེ་ཅིག་ཡོད། དེ་བྱས་པས་ན་དེ་ནི་སྟོན་པ་རྡོ་རྗེ་འཆང་ལ་དེ་ནི། སྟོན་པ་རྡོ་རྗེ་འཆང་ལ་རིགས་ལྔའི་སངས་རྒྱས་གཞན་མ་ཚོས་བསྐུལ་ནས། དེ་ནས་སྟོན་པ་རྡོ་རྗེ་འཆང་དེ་ཉིད་དེ་ནི་གདུལ་བྱ་ལྷ་དབང་ཕྱུག་ཆེན་པོ་འདུལ་བའི་དུས་ལ་བབ་པར་གཟིགས་ནས། དེ་ནས་གདུལ་བྱ་ལྷ་དབང་ཕྱུག་ཆེན་པོ་འཁོར་བའི་དབང་ཕྱུག་ཁོ་རང་བྱས། དེ་ནས་ཆུང་མ་བཞི་བྱས། སྐུ་གསུང་ཐུགས་ཀྱི་དཔའ་བོ་དཔའ་མོ་འདྲ་དབང་ཕྱུག་གི་སྤྲུལ་པ་24་བྱས། དུར་ཁྲོད་ཆེན་པོ་བརྒྱད་མ་མོ་བརྒྱད་སོགས་སུ་ཁོ་རང་ཚོ་འདྲ་འདྲ་ཅིག་ཁོ་རང་དང་འདྲ་བ་ཅིག་གིས་འཁོར་ལོ་བདེ་མཆོག་དཀྱིལ་འཁོར་དུ་སྤྲུལ་ནས། འཁོར་ལོ་བདེ་མཆོག་དཀྱིལ་འཁོར་ད་འདུལ་ཆུང་ཆུང་རྒྱས་པ་ཟེར་ན་བུ་སྟོན་རིན་པོ་ཆེས་མཛད་པའི་བདེ་མཆོག་ཆུང་ཆུང་ནང་ལ་རྒྱས་པ་ཡོད། བུ་སྟོན་གསུང་བདེ་མཆོག་ཞུས་ན་རྒྱས་པ་ཡོད། ཕལ་ཆེར་དེ་དང་ཕྱོགས་འདྲ་བ་ཅིག་ཕྲན་བུ་ཐོག་སྡོད་ཀྱི་རེད་མ་གཏོགས་དེ་དང་ཕྱོགས་འདྲ་བ་ཅིག་ང་ཚོ་རྗེ་རིན་པོ་ཆེ་གསུང་གྲུབ་ཐོབ་འདོད་འཇོ། བུ་ཆེན་ལོ་ཡི་པའི་གསུང་གྲུབ་ཐོབ་འདོད་འཇོ་ཡོད་པ། དེ་དང་འདོད་འཇོའི་འགྲེལ་པའི་མགོ་དེ་ཡོད་རེད། དེ་བ་དེ་བ་ཟེར་ན་ཁྱེད་ཀྱིས་འདི་ལྟར་བསམ་པ་ཞིག་བསྟན་འདུག་དེ་ལྟར་བ།